ཡ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་འགྲེལ་བཤད་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཨ་ནི་ཤོ་ལོ་ཀ་དགུ་པ་དེའི་དོན་དག་དེ་མར་འགྲེལ་བཤད་གོ་བདེ་པོ་དང་། ཨ་ནི་སྟབས་བདེ་པོ་ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་དགུ་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་ཅི་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། འོ་ད་འདི་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེའི་གི་དོན་དག་ཟེར་ན་མི་འདུག་ཁོ་རང་གོ་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི་ཟེར་ལབ་དུས་སྐབས་སུ་ལ། དགེ་བ་གཞན་ཀུན་ཟེར་བ་ཞིག་འདུག་ད་འདི་བ་ལ་ནི་དགེ་བ་གཞན་ཀུན་ཟེར་གཞན་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་དགེ་བ་དེ་ལ་ད་རིགས་མི་འདྲ་བ་དབྱེ་བ་གཉིས་ཕྱེ་དགོས་ཡོད། ད་དབྱེ་བ་མི་འདྲ་བ་ཕྱེ་སྟངས་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ཟེར་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་ཟེར། དབྱེ་བ་གཅིག་བྱས་དུས་གཅིག་དབྱེ་བ་མི་འདྲ་བ་གཉིས་ཕྱེ་དགོས་ཡོད། ཨ་ནི་ད་ད་ལྟ་དགེ་བ་གཞན་ཟེར་ག་བོ་བཞག་ན་གཞན་ཟེར་ལབ་དགོས་སུ་ལ། རང་ལས་གཞན་ཟེར་དགོས་སུ་ལ་གཞན་པ་ཅིག་གོ་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་བ་ལ་གཞན་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ལས་གཞན་ཟེར་ལབ་དགོས་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ལས་གཞན། ཨ་ནི་དགེ་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ། འོ་དེ་ལ་གོ་དགོས་ཡོད་རེད། བྱས་ཙང་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་ཐམས་ཅད་དེ་ག་རེ་དང་འདྲ་བོ་ཡོད་རེད་ཟེར་ལབ་དགོས་སུ་ལ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི་ཟེར་ལབ་དགོས་སུ་ལ། ཨ་ནི་ཆུ་ཤིང་ནང་བཞིན་རེད་ཟེར། འོ་དེ་བྱས་ནས་གསུངས་པ་རེད། ད་སྐབས་འདིར་ཆུ་ཤིང་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་ཡོད་ན། ད་དེ་ལ་གསུང་སྟངས་མ་འདྲ་བ་ཁག་གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་འགའ་ཞིག་གིས་གསུངས་པ་ཡིན་ན་ཆུ་ཤིང་ཟེར་བ་འདི་ང་རང་ཚོ་ཀེ་ལ་གི་སྡོང་པོ་དེ་ལ་གོ་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་གསུངས་དུས་སྐབས་སུ་ལ་ཨ་ནི་ད་ཤིང་བྱེ་བྲག་པ་ཅིག་ཆུ་འགྲམ་ལ་སྐྱེས་བསྡད་རྒྱུ་ཤིང་བྱེ་བྲག་པ་ཅིག་གི་མིང་རེད་ཟེར་བ་དེ་བྱས་ནས་གསུང་སྟངས་མ་འདྲ་བ་གཉིས་འདུག་གང་ལྟར་དོན་དག་རྡོག་རྡོག་ཆུ་ཤིང་ཟེར་བ་དེ་གི་དོན་དག་རྡོག་རྡོག་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཆུ་ཤིང་ཟེར་བ་དེ་གི་ཁོ་རང་གི་འབྲས་བུ་ཅིག་སྐྱེས་ཚར་བའི་རྗེས་ལ། ཡང་བསྐྱར་འབྲས་བུ་ཐེངས་མ་གཉིས་པ་ཅིག་སྐྱེ་ཡག་གི་ནུས་པ་མེད་བསྡད་རྒྱུ། དེ་འདྲའི་ཤིང་ཅིག་ལ་གོ་དགོས་ཡོད། ཆུ་ཤིང་ཟེར་དུས་སྐབས་སུ་ལ། ཁོ་རང་གི་འབྲས་བུ་ཐེངས་མ་གཅིག་སྐྱེས་ཚར་བའི་རྗེས་ལ་ཡང་བསྐྱར་འབྲས་བུ་ཐེངས་མ་གཉིས་པ་ཅིག་སྐྱེ་ཡག་གི་ནུས་པ་མེད་བསྡད་རྒྱུ་དེ་འདྲའི་ཤིང་ཅིག་ལ་གོ་དགོས་ཡོད། དེ་འདྲ་ཡོང་བ་ཡིན་ཙང་། ང་རང་ཚོ་ཨ་ནི་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་དེ་ཨ་ནི་ཆུ་ཤིང་ནང་བཞིན་རེད། གང་ཡིན་ཟེར་ན། ཁོ་རང་གི་དེ་འདྲའི་དགེ་བའི་འབྲས་བུ་ཐེངས་མ་གཅིག་སྨིན་ཚར་བའི་རྗེས་ལ། ཨ་ནི་དེ་འདྲའི་གི་དགེ་བ་དེ་ཟད་འགྲོ་གི་ཡོད་རེད། ནུས་པ་མེད་དུ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཆགས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ཆུ་ཤིང་ནང་བཞིན་རེད་ཟེར་འོ་དེ་བྱས་ནས་གསུངས་པ་རེད། དེ་ཡང་ཨ་ནི་ཚིག་རྐང་གཉིས་པ་དེ་ལ་གཟིགས་པ་ཡིན་ན། འབྲས་བུ་ཅི་ནས་ཟད་པར་འགྱུར་བ་ཉིད་ཟེར་འོ་དེ་བྱས་ནས་གསུངས་འདུག་བ། བྱས་ཙང་ཁོ་རང་འབྲས་བུ་ཐེངས་མ་གཅིག་སྐྱེས་ཚར་བའི་རྗེས་ལ་ཨ་ནི་དེ་འདྲའི་གི་ཡང་བསྐྱར་འབྲས་བུ་གཉིས་པ་ཅིག་སྐྱེ་ཡ་ལ་ཨ་ནི་ནུས་པ་མེད་པ་ཟད་འགྲོ་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་གསུངས་ཡོད་རེད། དེའི་དོན་དག་དེ་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱི་དོན་དག་དེ་དུས་སུ་བྱས་ནི་རེད། ད་བྱང་ཆུབ་ད་ཨ་ལས་དང་པོ་དཔེ་མཚོན་ཅིག་བཞག་པ་ཡིན་ན། བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་ཟེར་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འདི་འདྲ་ཅིག་ལ་གོ་དགོས་ཡོད་རེད། སོ་སོ་རང་ཉིད་གཅིག་པུ་ཆེད་དུ་ཨ་ནི་སོ་སོ་རང་ཉིད་གཅིག་པུ་ཆེད་དུ་ཨ་ནི་ཆོས་སྒྲུབ་ཡ་དང་དེ་ག་ནང་བཞིན་གྱི་སོ་སོ་རང་ཉིད་གཅིག་པུ་གི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་གི་ཆེད་དུ་ལ་ཨ་ནི་ཆོས་སྒྲུབ་ཡ་དགེ་བ་སྒྲུབ་ཡ་དེ་ཚོ་གི་དགེ་རྩ་དེ་ཨ་ནི་ག་ལབ་རེད། བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་དགེ་བ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཆགས་སོང་པ་ཡིན་ན་ཨ་ནི་ཆུ་ཤིང་ནང་བཞིན་ཆགས་འགྲོ་གི་ཡོད་རེད། ཁོ་རང་དགེ་བའི་འབྲས་བུ་ཐེངས་མ་གཅིག་སྨིན་ཚར་བའི་རྗེས་ལ་ཨ་ནི་དེ་འདྲའི་དགེ་བའི་ནུས་པ་དེ་ཉམས་འགྲོ་ཡ་ཅིག་མེད་པ་ཆགས་འགྲོ་ཡ་ཅིག་ཟད་འགྲོ་ཡ་ཅིག་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་ང་རང་ཚོ་དཔེར་ན་ཞལ་འདོན་བྱེད་ཡ་ལ་སོགས་པ་དེ་ཚོ་ཨ་ནི་ཡང་སོ་སོ་ག་ལབ་རེད། ཚེ་ཕྱི་མ་འདྲ་བོ་བསམ་བློ་གཏོང་བ་ཡིན་ན་ཨ་ནི་ཚེ་ཕྱི་མ་ལ་མི་ཡི་ལུས་རྟེན་ཡག་པོ་ཐོབ་ཡ་ཅིག་དང་ད་ག་ནང་བཞིན་གྱི་ལྷ་ཡི་ལུས་རྟེན་ཡག་པོ་ཞིག་ཐོབ་ཡ། མངོན་མཐོ་ལྷ་དང་མི་ཡི་གོ་འཕང་དེ་འདྲ་ཐོབ་ཡ་གི་ཆེད་དུ་ལ་ཨ་ནི་ཆོས་སྒྲུབ་པ་ཡིན་ན་ཚེ་འདི་ལ་ཆོས་སྒྲུབ་པ་ཡིན་ན། དེ་འདྲའི་ཆོས་དེ་ཡང་དགེ་རྩ་དེ་ཡང་ཨ་ནི་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་ཟེར་འོ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ཚིག་རྐང་གསུམ་པ་དང་བཞི་པ་གཉིས་ཀྱི་དོན་དག་དེ་ཞུས་པ་ཡིན་ན། བྱང་ཆུབ་སེམས་ཀྱི་རྒྱལ་བཞིན་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། དུ་ཅི་ནས་གསུངས་ཡོད་རེད། ད་འདི་ཡི་ཚིག་འདི་གི་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་གསུང་གི་ཡོད་རེད་ད། ད་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ཨ་ནི་ལྗོན་ཤིང་ནང་བཞིན་རེད་ཟེར་ལབ་ཡོད་རེད། ད་ལྗོན་ཤིང་ཟེར་དུས་སྐབས་སུ་ལ་སྐབས་འདིར་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ན། དཔག་བསམ་གྱི་ཤིང་ལ་གོ་དགོས་ཡོད་རེད། བྱས་ཙང་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་དཔག་བསམ་ཤིང་ནང་བཞིན་རེད། གང་ཡིན་ཟེར་ལབ་ཡོད་ན། རྒྱུ་མཚན་ག་རེ་བྱས་ནས་ལབ་ཡོད་ན། དཔག་བསམ་ཤིང་དེ་གི་ལྗོན་ཤིང་རྟག་པར་ཡང་འབྲས་བུ་འབྱིན་པས་ཟེར་ལབ་དུས་སྐབས་སུ་ལ། དཔག་བསམ་ཤིང་དེ་གི་ཨ་ནི་ག་ལབ་རེད། འབྲས་བུ་ག་དུས་ཡིན་ན། དུས་རྟག་པ་དུས་ག་དུས་ཡིན་ན་འབྲས་བུ་འབྱུང་བ་བྱེད་ཀྱི་ཡོད་རེད། འབྲས་བུ་འབྱུང་བ་ཙམ་དུ་མ་ཟད། དེ་འདྲའི་འབྲས་བུ་འབྱུང་བཞག་རྒྱུ་དེ་བྱུང་བཞག་རྒྱུ་དེ་འབྲས་བུ་དེ་ཉིད་དེ་ག་ཚོད་ཙམ་ལོངས་སྤྱད་བཞག་པ་ཡིན་ན་ཡང་མི་ཟད་པ། མི་ཟད་ལབ་དུས་སྐབས་སུ་ལ་མི་ཟད་པ། རྫོགས་ཡ་མེད་པ། ཨ་ནི་ཟད་འགྲོ་ཡ་མེད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔག་བསམ་ཤིང་གི་ཁོ་རང་གི་འབྲས་བུ་ཟེར་བ་དེ། དེ་འདྲ་མི་ཟད་པ་ཙམ་དུ་མ་ཟད་ད་ལྟ་ཡང་འཕེལ་འགྲོ་གི་ཡོད་རེད། འཕེལ་བར་འགྱུར་ཟེར་གསུངས་འདུག་བ། བྱས་ཙང་ཁོ་རང་གི་དཔག་བསམ་ཤིང་གི་འབྲས་བུ་དེ་ག་ཚོད་ཙམ་ལོངས་སྤྱད་བཞག་པ་ཡིན་ན་ཡང་མི་ཟད་པ་ཙམ་དུ་མ་ཟད་ཨ་ནི་ད་ལྟ་ཡང་འཕེལ་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཟེར་བ་དེ་ཨ་ནི་ག་ལབ་རེད། དཔག་བསམ་ཤིང་ནང་བཞིན་རེད། དཔག་བསམ་ཤིང་གི་འབྲས་བུ་ནང་བཞིན་རེད། ག་ཚོད་ཙམ་ལོངས་སྤྱད་བཞག་པ་ཡིན་ན་ཡང་ཨ་ནི་ཟད་འགྲོ་ཡ་ཡོད་མ་རེད། ཟད་འགྲོ་ཡ་མེད་པ་ཙམ་དུ་མ་ཟད་སླར་འཕེལ་འགྲོ་གི་རེད་ཟེར་ལབ་རེད། དུ་ཅི་གསུངས་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཟེར་ནས་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེའི་དོན་དག་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཟེར་ལབ་དུས་སྐབས་སུ་ལ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་འདོད་དོན་སྒྲུབ་ཡག་གི་ཆེད་དུ་ལ། ཨ་ནི་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སྙམ་པའི་ཀུན་སློང་ཅིག་བྱས། ཨ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་བར་སེམས་ཅན་ཐམས་ཅད་ཀྱི་འདོད་དོན་རྩ་བ་ཉིད་ནས་སྒྲུབ་ཐུབ་མི་འདུག་དེ་འདྲ་ཡོང་བ་ཡིན་ཙང་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སྙམ་བྱས། ཨ་ནི་དེ་ཐོབ་ཡག་གི་ཆེད་དུ་ལ་ཨ་ནི་དགེ་བ་སྒྲུབ། དགེ་བ་སྒྲུབ་བྱས་ཨ་ནི་དགེ་རྩ་བསགས་བཞག་རྒྱུ་དེ་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུར་ཡང་བསྔོ་བཞག་པ་ཅིག་ལ། ཨ་ནི་རྒྱུར་ཡང་བསྔོ་བཞག་པ་ཅིག་ལ་ཨ་ནི་ག་ལབ་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཟེར་ལབ་ཡོད་རེད། གང་ལྟར་དོན་དག་རྡོག་རྡོག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ན། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དང་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་ཡིན་ན། བྱང་ཆུབ་སེམས་ཀུན་སློང་ཡོད་པའི་ཐོག་ནས་སྒྲུབ་བཞག་རྒྱུ་གི་དགེ་རྩ་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཟེར་ལབ་ཡོད་རེད། ད་ག་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་ཀུན་སློང་མེད་པའི་ཐོག་ནས་སོ་སོ་རང་ཉིད་གཅིག་པོ་གི་བདེ་སྐྱིད་དང་སྡུག་བསྔལ་སེལ་ཡ། ད་ག་ནང་བཞིན་གྱི་ཚེ་ཕྱི་མ་ལ་ག་ལབ་རེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཡ། ད་ག་ནང་བཞིན་གྱི་ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་སོ་སོ་རང་ཉིད་ག་རེ་ཟེར། རྒྱུ་ནོར་ཆེན་པོ་ཆགས་ཡ་ལ་སོགས་པ་དེ་འདྲ་ཞབས་བརྟན་བྱེད་ཡ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་དེ་འདྲའི་གི་ཐོབ་ཡ་གི་ཆེད་དུ་ལ་ཨ་ནི་དགེ་རྩ་སྒྲུབ་བཞག་རྒྱུ་དེ་ཨ་ནི་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་ཟེར་འོ་དུ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་དཔེར་ན་འདི་ནང་བཞིན་ཅིག་རེད་ཟེར་ལབ་གི་ཡོད་རེད། ང་རང་ཚོ་དཔེར་ན་རྒྱ་མཚོ་ཆེན་པོ་གཅིག་གི་ནང་ལ་སོ་སོ་གི་ཆུ་ཐིགས་པ་གཅིག་བླུགས་བཞག་པ་ཡིན་ན། ཆུ་ཐིགས་པ་རྐང་གཅིག་བླུགས་བཞག་པ་ཡིན་ན། ཆུ་ཐིགས་པ་གཅིག་བླུགས་པ་དང་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ལབ་པ་ཡིན་ན་དེ་འདྲའི་ཆུ་ཐིགས་པ་གཅིག་དེ་རྒྱ་མཚོ་ནང་བླུགས་བཞག་པ་ཡིན་ན། རྒྱ་མཚོ་མ་སྐམ་བར་དུ་ལ་ཨ་ནི་ཆུ་ཐིགས་པ་གཅིག་དེ་རྩ་བ་ཉིད་ནས་སྐམ་གི་མ་རེད། ཁོ་རང་རྒྱ་མཚོ་གནས་གནས་ཀྱི་བར་དུ་ལ་ཆུ་ཐིགས་པ་གཅིག་དེ་ད་ག་རང་གནས་ཀྱི་རེད། དེ་དང་གཅིག་པ་གཅིག་རྐྱང་རེད་གསུང་གི་ཡོད་རེད། ང་རང་ཚོ་ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་མ་ཐོབ་བར་དུ་ལ་སེམས་ཅན་ཐམས་ཅད་བདེ་དོན་གྱི་སྒྲུབ་ཡ་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་མ་ཐོབ་བར་དུ་ལ་ཨ་ནི་དེ་འདྲའི་གི་དགེ་རྩ་དེ་རྒྱུན་མཐུད་བྱས་མུ་མཐུད་བྱས་གནས་བསྡད་ཀྱི་རེད། གནས་བསྡད་པ་ཙམ་དུ་མ་ཟད་ཁོ་རང་དགེ་བའི་འབྲས་བུ་ག་ཚོད་ཙམ་སྨིན་པ་ཡིན་ན་ཡང་མར་ཟད་འགྲོ་གི་མ་རེད། མི་ཟད་པ་ཙམ་དུ་མ་ཟད་འཕེལ་གྱི་རེད། དུ་ཕྱིན་གསུངས་པ་རེད། དེ་འདྲ་ཡོང་བ་ཡིན་ཙང་ད་དེ་རིང་གི་ཨ་ནི་ག་ལབ་རེད། ཤོ་ལོ་ཀ་དགུ་པ་དེའི་དོན་དག་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡོང་བ་ཡིན་ཙང་དེ་རིང་འགྲེལ་བཤད་དེ་གི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ནང་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།